རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་ད་ཉི་མ་ཁ་ཤས་ཀྱི་རིང་ནང་ཁྱིམ་པ་འདྲ་བོ་ཅིག་ན་གཟུགས་ཁམས་བདེ་པོ་མེད་བྱུང་ན་བྱས་ནས། འོ་ད་དྲ་རྒྱ་གམ་རྒྱ་ཁ་སང་སྐད་རག་མ་སོང་། ད་རེས་གཟུགས་པོ་དེ་ཏོག་ཙམ་དྭངས་སིང་དུ་འགྲོ་གི་འདུག་གཉིས་པ་ཅིག་ག་རེ་བཤད་ངེས་འགྲོ་སོང་ཟེར་བ་ཡིན་ན། ད་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་ཡི་གི་ལེ་ཚན་བཞི་པ་ཅིག་ཡོད་ར། འོ་ད་ལྟ་ད་རེས་ཅིག་བཤད་དགོས་བསམ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་ལྟ་ངེད་ཀྱི་གཡོན་ཐོག་གི་རྔ་སྒྲ་དེ་ཧ་གོ་གི་ཡོད་ཀྱི་རེད། ག་དྲ་ག་དྲ་ག་དྲ་རྡུང་འདུག་མི་འདྲ། འོ་ད་དེ་ག་རེ་གི་སྒྲ་རེད་ཟེར་བ་ཡིན། སྒྲ་དེ་ལ་བརྟེན་ང་སྐད་ཆ་དེ་བཤད་ངེས་འགྲོ་གི་ཆགས་སོང་། དེ་ད་སྒྲ་དེ་15་ཨ་ག་སི་ཟེར། ཕྱི་ཟླ་8་པའི་གི་ཨ་ནི་ཚེས་15་དེ་ཉིན་མོ་དུ་རྒྱ་གར་གི་ད་དབྱིན་ཇིའི་འོག་ནས་སུ་རང་བཙན་རག་ཡག་གི་རང་བཙན་རྩིས་ལེན་བྱེད་ཡག་གི་དུས་ཚོད་དེ་ར། དེ་ཁོང་ཚོ་གྲ་སྒྲིག་བྱས་འདུག་ཡོད་དེ། འོ་གྲ་སྒྲིག་འདུག་ཟེར་གྲ་སྒྲིག་བྱས་ནས་ད་འདུག་ཟེར་ནས་དེ་རྡུང་འདུག་འདུག་ང་། དེ་འདྲ་སོང་ཙང་ངས་ག་རེ་བཤད་ངེས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་ཟེར། རྟ་རྒན་དེ་ངས་ག་རེ་བྱ་འདོད་ཡོད་ཟེར། ཁ་སང་སྔ་མ་ངས་རྟ་རྒན་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བཞག་ཡོད། ད་ད་རེས་ངས་རྟ་རྒན་དེ་འགྱུར་བ་ཞིག་བཏང་ནས་ང་ཚོ་བོད་ཀྱི་རྒྱལ་ཁབ་ཟེར་གྱི་ཡོད་རེད། འོང་དེ་བཞག་བཞག་ཡིན། ད་བོད་རྒྱལ་ཁབ་དེ། དེ་རྒྱལ་ཁབ་དེ་ད་རེས་རྟ་རྒན་བྱས། ཨ་ནི་རྟ་རྒན་དེ་མ་ཤི་གོང་ནས་ཨ་ནི་བྱ་རོག་སུ་དང་སུ་སླེབས་ཡོད་རེད། བྱ་རོག་སུ་དང་སུས་མིག་བརྐོ་ཡོད་རེད་ཟེར་བ་དེ་རེད་ད། དེ་འདྲ་སོང་ཙང་ང་ཚོ་བོད་རྒྱལ་ཁབ་ཆེན་པོ་དེ་རང་བཙན་ཡིན་ཡིན་པའི་གི་སྐབས་ནས་ཨ་ནི་ད་མ་ཤི་གོང་ནས་མིག་བརྐོ་མཁན་མང་པོ་སླེབས་ར་ད། ད་མིག་བརྐོ་མཁན་དཔེ་མང་པོ་སླེབས་ར། རྟ་རྒན་མ་ཤི་གོང་ནས་མིག་བརྐོ་མཁན་ཅིག་ཡོད་ར། ད་སྔ་མ་དང་པོ་བྱས་ན་ང་ཚོ། ད་ང་ཚོ་བོད་རྒྱལ་ཁབ་ཟེར་བ་དེ་མ་ཤི་སྔོན་ནང་ལོགས་ནས་ག་རེ་བྱས་རེད་ཟེར་ན། ཨ་ནི། དང་པོ་མི་ནང་ལོགས་ནས་བརྐོ་བ་ར། མི་ནང་ལོགས་ནས་ག་རེ་བརྐོ་ཟེར་ན་བོད་ཀྱི་རྒྱལ་པོ་བསད་ཤག་རྒྱལ་པོ་འུ་དུམ་བཙན་པོ་བསད། ཨ་ནི་ད་དེ་བདུད་ཀྱི་ཆོ་འཕྲུལ་ཡིན་ན་ཅི་རེད་ཟེར་གང་བྱུང་མང་བྱུང་བཤད་ནས། ཨ་ནི་མགོ་ལ་ར་མགོ་དེ་ཚོ་ཡོད་ད་རེད། ད་དེ་འདྲ་བཤད་ནས་ཆོས་ལུགས་ཀྱི་བསླུ་བྲིད་བྱས་ནས་སྐད་ཆ་ཅིག་ཡོད་ར། དེ་ཚོ་དཔེ་ཚབས་ཆེན་ཞེ་དྲག་རེད་འདུག་དུས་སང་སང་ཟུར་ཟུར་དང་ང་ཚོ་ཞིབ་འཇུག་པ་ཅིག་ངོས་ནས་བལྟ་བ་ཡིན་ན་ཅི་བྱེད། ད་གཉིས་པ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་དེ་དུས་བོད་རྒྱལ་པོ་བསད་དུས་ཅན་བོད་སིལ་བུ་ནང་ཅིག་འཐོར་ར། སིལ་བུ་འཐོར་ཡོད་དེ་ནི་ཡིན་ན། ད་སིལ་བུ་འཐོར་ཡོད་ཀྱི་གནས་སྐབས་སུ་ནང་ཨ་ནི་གོ་སྐབས་དེ་དུས་ནས་ཨ་ནི་ད་སོག་པོས་ཨ་ནི་བོད་ཀྱི་ས་ཆ་ར། མ་ཤི་གོང་ནས་མིག་བརྐོ་ཤག་ཅིག་བྱས། ད་གསུམ་པ་ཅིག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་རྟ་རྒན་མ་ཤི་གོང་ནས་མིག་སུས་བརྐོ་ཤག་རེད་ཟེར། གཞན་དང་གཞན་དང་སོག་པོས་བརྐོ་མྱོང་ཡོད་རེད། དེ་ནི་དབྱིན་ཇི་གིས་བརྐོ་མྱོང་ཡོད་རེད། ད་དབྱིན་ཇི་གིས་ང་ཚོ་རྟ་རྒན་མ་ཤི་གོང་ནས་ང་ཚོ་བོད་ཟེར་རྒྱལ་ཁབ་དེ་མ་ཤི་གོང་ནས་བོད་ཀྱི་མི་མང་པོ་བརྐོ་བ་རེད། ད་དེ་མར་ཡོང་བ་བྱས་ན་དེ་ནས་རྟ་བརྐོ་མཁན་གྱི་རྒྱ་གི་ནང་ན་ཅིག་མཚོན་པ་ཡིན་ན། ཨ་ནི་གོ་མིན་ཏང་དེ་ཚོ་ལ་མིག་བརྐོ་ས་ཡོང་ཡོད་རེད། གུང་ཁྲན་ཏང་ལ་མིག་བརྐོ་ས་ཡོང་ཡོད་རེད། ད་ཚང་མ་གི་མིག་བརྐོ་བ་རེད། གང་ལྟར་ཀྱང་ང་ཚོ་བོད་ཟེར་གྱི་རྒྱལ་ཁབ་དེ། འོ་ད་དེ་ག་རེ་བྱས་ཟེར། མ་ཤི་གོང་ནས་མིག་བརྐོ་མཁན་གྱི་དེ་འདྲ་བྱུང་བ་རེད། དེ་མི་ཚད། ད་ནང་ལོགས་ཚུན་ཚོད་ཡོད་མི་ཚད། གཉིས་པ་ཅིག་ག་རེ་ཟེར། ཚབས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར། ང་ཚོ་བོད་ཟེར་བ་དེ་རྒྱལ་ཁབ་དེ་རང་དབང་རང་བཙན་ཡིན་ཡིན་པའི་གི་སྐབས་ནང་ལོགས་ནས་གཞན་དང་གཞན་དག་གི་བརྙས་བཅོས་བྱས་ནས། ཨ་ནི་ང་ཚོ་བོད་ཟེར་བ་དེ་ཨ་ནི་རྒྱ་ཡི་གི་མངའ་ཁོངས་རེད་ཟེར་ས་ཡིག་འཇོག་མཁན་འདྲ་མིན་སྣ་ཚོགས་སླེབས་ད། ད་ང་ཚོས་ཐག་ཉེ་སར་ནང་དང་ཡོང་བ་ན་རྒྱུས་ཡོད་ཀྱི་འདྲི་ཡ་བྱས། ཨོ་ཙི་ཅིག་ད་ཁོ་ཚོས་ཁེ་ཕན་ན། དེ་མི་ཚད་ཀྱི་ང་ཚོ་ད་རྒྱང་ཐག་ཧ་ཅང་རིང་ནུབ་ཕྱོགས་ཨ་རི་ཡུལ་ནས་ཨ་ནི་ག་རེ་སླེབས་ཡོད་རེད་ཟེར། བོད་རྒྱ་མི་མངའ་ཁོངས་རེད་ཟེར་ས་ཡིག་འཇོག་ས་སླེབས་ཡོད་ད། ལོ་རྒྱུས་ཆོས་བཤད་བྱས་ཆ་འཛིན་དེ་འདྲ་བཤད་ས་སླེབས་ཡོད། ད་དེ་ད་དེ་ཚོ་ཚང་མ་ད་ང་ཚོས་ཅིག་བལྟ་བ་ཡིན་ན། ད་ང་ཚོས་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་བ་དེ། བྱ་རོག་དེ་ག་ས་ག་ནས་ཡོང་འདུག་ང་ཚོས་ཁྱད་པར་དུ་དོགས་ཟོན་ཆེན་པོ་བྱེད་དགོས། ཨ་ནི་ཐོག་མཐའ་བར་གསུམ་ཕྱི་ནང་གསང་གསུམ་ཡོངས་སུ་རྫོགས་པར་བསམ་བཏང་ནས། ཨ་ནི་བོད་རྒྱལ་ཁབ་ཟེར་བ་ཅིག་གལ་སྲིད་དགོས་པ་ཅིག་དང་འདོད་མཁན་ཅིག་ཡོད་པ་ཡིན་ན། ཨ་ནི་བསམ་བློ་ཕྱོགས་ཡོངས་རྫོགས་བཏང་དགོས་དེ་གལ་འགངས་ཆེན་པོ་རེད་བསམ་ང་དེ་དྲན་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ངས་ད་རེས་ཨ་ནི་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་སྟངས་ཅིག་ཡོད་ར། མིག་བརྐོ་སྟངས་ཀྱི་རིམ་པ་དེ་རྣམ་པ་ཚོར་རབ་ཏུ་རབ་ཏུ་ཅིག་བཤད་བཤད་ཡོད། ད་བོད་ཀྱི་ལོ་རྒྱུས་དོ་སྣང་སྤྲད་མཁན་དང་བོད་མི་རིགས་ལ་དགའ་ཞེན་བྱེད་མཁན་དང་བོད་རྒྱལ་ཁབ་ཟེར་བ་ཅིག་དགོས་འདུག་བསམ་མཁན་གྱི་དྲན་མཁན་ཅིག་ཡིན་ན། ནམ་རྒྱུན་རེད་ན་ཀུན་སློང་ནང་ལོགས་དང་བསམ་བློ་ནང་ལོགས་དེ་འདྲ་ཡོད་མཁན་ཅིག་ཡིན་ན། ད་དེ་ཚོའི་གནས་ལུགས་ཚང་མ་དེ་གསལ་གསལ་ཏིང་ཏིང་ཧ་གོ་དེ་ཡིན་ནའང་། ཨ་ནི་ཅིག་རྣམ་པ་ཚོ་གིས་མ་ཤེས་ཡ་མ་རེད། རྣམ་པ་ཚོར་དྲན་སྐུལ་ཚུལ་གྱིས་ད་རེས་རྔ་སྒྲ་དེ་གི་སྟེང་ནས་ངས་འདི་འདྲའི་ཅིག་བཤད་སྙིང་བྲོ་སོང་ཟེར་རྣམ་པ་ཚོར་འདི་ཅིག་ཞུ་འདོད་བྱུང་། ད་གཉིས་པ་གཅིག་དེ་རེད། གཉིས་པ་གཅིག་ག་རེ་ཟེར། བྱ་རོག་དེ་ག་བ་ནས་ཡོང་གི་ཡོད་ད་ང་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད་འདུག་བྱ་རོག་དེ་ག་རེ་བྱས་ཡོད་ཟེར་ན། བྱ་རོག་དེ་ཕྱི་དང་ནང་དང་ག་ས་ནས་སླེབས་ཀྱི་འདུག་བྱ་རོག་དེ། དེ་འདྲ་སོང་ཙང་དེ་ཉིད་ཀྱིས་སོ་སོ་སོ་བསམ་མཐོང་ག་དགོས་པོ་ཡིན་བསམ་དྲན་གྱི་མི་ཚང་མས་ཡིན། ཅི་བྱས་ན་ཚང་མ་གི་མཐོང་ག་དགོས་པ་ཡིན། དེ་སྲིད་མདོག་ཁ་པོ་དེ་ཡིན་ན་སོ་སོ་སོ་བྱ་རོགས་ཆགས་ཡོད་མེད་དེ་ཡང་སོ་སོས་བསམ་བཏང་དགོས་གལ་ཆེན་པོ་རེད་བསམ་འདུག་ད་དེའི་ཐོག་ནས་ང་ཚོས་ཡང་བསྐྱར་ཅིག་བསམ་བཏང་བ་ཡིན་ན། ད་བྱ་རོགས། ད་ངས་དྲི་བ་གཅིག་དྲི་འདོད་བྱུང་ཡོད། ད་ད་རེས་སྐབས་སུ་བབས་པའི་གི་དམིགས་སུ་བཀར་ནས། གལ་སྲིད་ད་རྟ་རྒན་མ་ཤི་གོང་ནས་བྱ་རོགས་མི་དགོས་ཟེར། བྱ་རོགས་དེའི་གྲས་དེ་ནང་ལོགས་ཨ་ནི་མི་མཛུབ་མོ་ཕར་མ་བཙུགས་སོ་སོ་སོ་དཔེ་གོ་མཛུབ་མོ་ཚུར་བཙུགས་བསམ་བཏང་བ་ཡིན་ན་སོ་སོ་སོ་བྱེད་སྟངས་མ་ཤེས་ན་ཆགས་མི་སྲིད་ཡ་མ་རེད་ཟེར་ངས་དེ་ཞུ་འདོད་བྱུང་། ཁྱད་པར་དུ་ག་རེ་ཟེར་ན། ང་ཚོས་བཙན་བྱོལ་སྤྱི་ཚོགས་འབར་གང་ཅིག་ཡོད་རེད། དེ་སྐད་རེད་དེ་སྔ་མ་ནང་ད་བོད་ནི་ཡ་ཨ་ནི་གཞན་གྱིས་བཙན་འཛུལ་བྱས་པའི་སྐབས་དེ་ལ་དུས་ནས་ནི་སོ་སོ་ཨ་ནི་ཚེ་སྲོག་ཐར་ཐབས་བྱས་ནས་ད་ལྷ་གི་འཇུག་གི་དེ་འདྲ་མ་རེད་ལབ་ན་འགྲིག་གི་རེད། སྐབས་དེ་དུས་ནང་ཅི་བྱས་ན་རྩ་དོན་མི་རིགས་འཐབ་རྩོད་ཀྱི་དོན་དུ་ཀུན་སློང་ཅིག་ཡོད་ནས་བྱུང་ཟེར་ང་ཚོ་འགྲེལ་བཤད་ཡ་ཚ་ཅིག་བརྗོད་པ་ཡིན་ན་འདུག་སེ་ལབ་ན་མ་འགྲིག་པ་གང་ཡོད་མ་རེད་བསམ་གི་འདུག་ཡིན་ན་ཡང་ད་ལྟའི་གི་ཆ་ནས་སྤྱི་ཚོགས་དེ་ཡང་ཨ་ནི་བོད་མི་རིགས་ཀྱི་ད་ག་ལ་བོད་རྒྱལ་ཁབ་ཟེར་མི་འདུག་དེ་ལ་ལྟོས་ནས་ཨ་ནི་ང་ཚོ་མཐོང་ག་དགོས་པ་ཆགས་ཀྱི་ཡོད་རེད་དང་བྱ་རོགས་ཆགས་ཀྱི་ཡོད་རེད། རྟ་རྒན་མ་ཤི་གོང་ནས་མིག་བསྐོར་ནས་ངེད་ཀྱི་བྱ་རོགས་ནག་པོ་དེ་ཆགས་ཡོད་དང་ཡོད་མ་རེད་ཟེར་དྲི་བ་དེ་གལ་འགངས་ཆེན་པོ་ཅིག་རེད་བསམ། ད་ལྟ་ང་ཚོ་བསམ་བཏང་བ་ཡིན་ན། ང་ད་ག་ཚོད་ཁ་རྒྱག་པ་བཤད་ཡ་དང་དེ་འདྲ་སྐད་ཆ་མེད། ང་བསམ་མང་པོ་བཏང་། བསམ་མང་པོ་བཏང་། ག་རེ་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གི་བོད་རྒྱལ་ཁབ་ཟེར་གི་དེ་ཡི་གི་འཐབ་རྩོད་ཀྱི་ཁྲོད་དུ་ནང་ལོགས་རྒྱལ་ཁབ་ཅིག་དགོས་ཀྱི་འདུག་བསམ་བཏང་ཡ་དང་དེའི་ཐོག་ནས་ཡ་ཅིག་མི་ཡི་གི་སེམས་ཁམས་ཀྱི་ཐོག་ནས་དམག་རྒྱབ་ནས་བསམ་དེ་གཏོར་བཤིག་ཆེན་པོ་གཏོང་གི་འདུག་བསམ་འདུག་བསམ་ག་རེ་ཟེར་ན། ང་ཚོ་བོད་ཟེར་དེ་ནང་རྒྱལ་ཁབ་ཟེར་དེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འཛམ་བུ་གླིང་མི་ཚང་མར་རྒྱལ་ཁབ་དགོས་ཀྱི་ཡོད་རེད། བོད་དང་བོད་རིགས་བོད་རིགས་ནང་རྒྱལ་ཁབ་དེ་དགོས་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ཨ་ནི་རང་བཙན་དགོས་ཀྱི་ཡོད་རེད། རྒྱལ་ཁབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འཛམ་གླིང་གི་ས་གཞི་ཆ་ཚང་སྟེང་དུ་ནང་རྒྱལ་ཁབ་དགོས་ཀྱི་ཡོད་རེད། རང་བཙན་དགོས་ཀྱི་ཡོད་རེད། དེ་དགོས་པ་དེ་སྤྱིར་བཏང་ནས་བཙན་གྱིས་ཀྱང་རང་བཞིན་གྱི་ཆོས་ཉིད་ཀྱི་དུས་སུ་བྱས་ནས་དགོས་འདུག་ཅིག་ཅིག་དེ་མ་རེད། འགྲོ་བ་མིའི་བཟོ་བྱ་འཇུག་གི་ད་ནང་ལོགས་ཐད་འགྲོ་བྱ་འཇུག་ཅིག་རེད། དེ་ནི་ཡིན་ན་ཡང་ད་ལྟ་དེའི་ནང་ལོགས་ནས་གཡོལ་ཐབས་དང་བྲོས་ཐབས་མེད་ཡ་གི་མཚམས་དེར་སླེབས་ཚར་བ་སོང་ཙང་ཨ་ནི་དུས་སུ་བྱས་ནས་དགོས་ཀྱི་ཡོད་རེད་ཟེར་ངས་དེ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དགོས་ཀྱི་ཡོད་སོང་ཙང་དགོས་བསམ་པའི་གི་བསམ་པ་ཅིག་ཡོད་རེད། འོ་ད་བོད་ཟེར་བ་དེ་རྒྱལ་ཁབ་ཅིག་དང་རང་བཙན་ཅིག་དགོས་ཀྱི་འདུག་བསམ་བསམ་པ་དེ། ག་རེ་ཟེར་ན་མི་རབས་གོང་མ་གོང་མ་ནས་ཕྱི་མ་ཕྱི་མ་ནས་མར་ཨ་མཆོག་ལུས་ཡ་དང་སེམས་ནང་ལོགས་མར་འདུག་སེ་བྱས་ནས་བརྒྱུད་སྤྲོད་བྱེད་དགོས་ཡ་དེ་ཨ་ནི་རྒྱལ་ཁབ་ཅིག་དགོས་ངེས་ཅིག་ཡིན་ན་དེ་ཙམ་ནས་གལ་འགངས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་བརྒྱུད་སྤྲོད་བྱེད་ཡ་གི་དེ་ནང་ལོགས་ནང་ཨ་ནི་བསམ་བློ་གི་སྟོབས་ཤུགས་བཅག་ཡ་གི་འགལ་རྐྱེན་ཅིག་ལ་ཨ་ནི་ཆགས་ཡོད་འོ་འགྲོ་བསམ་པ་ན་ཅིག་དེ་འདྲ་སོང་ཙང་ཨ་ནི་བཙན་བྱོལ་སྤྱི་ཚོགས་དེ་ཡང་ཨ་ནི་བོད་ཀྱི་རྒྱལ་ཁབ་མི་རིགས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་ནོ་ཨ་ནི་ཅིག་ད་ཐང་ག་དགོས་པ་ཡིན་བསམ་གི་ཁ་གི་དང་ལོ་མདོག་ཁ་ནས་ཡིན་ན་དོན་ཐོག་ནོ་རྟ་རྒན་མ་ཤི་གོང་ནས་མིག་བསྐོར་མཁན་གྱི་བྱ་རོགས་ཅིག་འཇུ་ཡོད་འོ་འགྲོ་བསམ་བསམ་ན་ང་རང་གི་ཚོར་བ་དེ་འདྲ་ཅིག་གོ་གི་འདུག་ག་རེ་ཟེར་ན་མི་ཡི་གི་བསམ་བློའི་གི་སྟོབས་ཤུགས་དེ་ཞེ་དྲག་གི་འཐབ་རྩོད་ཀྱི་སྟོབས་ཤུགས་དེ་བཅག་གི་འདུག་ཟེར། འཐབ་རྩོད་ཀྱི་སྟོབས་ཤུགས་མང་པོ་ཅིག་འདུག་བཅག་འགྲོ་གི་འདུག་ཟེར། ངས་དེ་ཞུ་འདོད་བྱུང་། ད་ལྟ་ན་ང་ཚོ་བོད་ཟེར་བ་དེ་རེད། རྒྱ་ཟེར་བ་དེ་རྒྱ་གར་ཡིན་ན་ཨ་ནི་ད་རེས་15 ཨ་ག་སི་རེད་འགྲོ་ཅིག་རང་བཙན་གྱི་དུས་ཆེན་རེད་འགྲོ་ཅིག་ད་དེའི་ཐོག་ནས་དཀར་སྤྲོ་གི་མི་ཚོ་ད་དེ་སྦུག་དང་གཟིག་དང་དེ་ཚོ་མང་པོ་ཅིག་བརྡུང་འདུག་ཟེར་ནས་ད་འགྲོ་གི་ཡོད་ར། འགྲོ་གི་ཡོད་སོང་ཙང་རྒྱ་ལ་ཡང་དཀར་པོ་དང་ནག་པོ་དང་རྒྱ་འདྲ་མིན་སྣ་ཚོགས་ར། དེ་འདྲ་སོང་ཙང་རྒྱ་དེ་ཚོ་ལོ་ཨ་ནི་རང་བཙན་ཡོད་པ་དང་རྒྱལ་ཁབ་ཡོད་པ་དེ་ཡོད་པ་ནང་བཞིན་གྱི་ང་ཚོ་བོད་ནང་ཡང་རྒྱལ་ཁབ་དང་རང་བཙན་དང་དེ་འདྲ་དགོས་ཀྱི་འདུག་ད་ང་ཚོ་བོད་ནང་རང་བཙན་ཡོད་མཁན་གྱི་ད་ལྟའི་ཆ་ནས་ཡིན་ན་རྒྱལ་ཁབ་གཅིག་མ་གཏོགས་མི་འདུག་ད་འབྲུག་རྒྱལ་ཁབ་གཅིག་པུ་རེད། ད་རྣམ་པ་ཚོ་གིས་ཡང་ཐོག་མའི་གི་ཆ་ནས་བོད་ཟེར་བ་ཧ་གོ་དགོས་རེད་བསམ། བོད་ཟེར་བ་དེ་ང་ཚོ་ཨེ་ཤི་ཡ་གི་ས་ཡི་ཐོག་ནས་ཡོད་པའི་གི་ཨ་ནི་ཅིག་ད་ཨེ་ཤི་ཡ་གི་ས་ཡི་དེའི་ཐོག་རྡོག་རྡོག་གི་ཡོད་འདི་ཡ་གི་རི་གཅིག་འདུག་རི་གཅིག་དེ་རྒྱ་ཆེན་པོ་ར་ཞེ་དྲག་གི་ཡུ་རོབ་རྒྱལ་ཁབ་ཆ་ཚང་ཙམ་ཅིག་ཡོད་ར། ད་རི་དེ། དེ་ལ་ཡ་བོད་ཟེར་ལབ་ཀྱི་ཡོད་རེད། དེ་ལ་གནས་མཁན་གྱི་ཨ་ནི་གང་ཟག་དེ་ཚོ་ལ་བོད་པ་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་འབྲུག་པ་དེ་ཡང་ཨ་ནི་དེ་ལ་གནས་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་བོད་རྒྱལ་ཁབ་ཅིག་དང་བོད་རང་བཙན་གྱི་རྒྱལ་ཁབ་ཅིག་རེད། དེ་ནང་བཞིན་ང་ཚོ་བོད་ལ་ཡ་ཨ་ནི་རང་བཙན་གྱི་རྒྱལ་ཁབ་གཅིག་གཉིས་གསུམ་བཞི་ལྔ་ག་ཚོད་ཡིན་ན་ཡོང་ཆོག་གི་རེད་ཟེར་དེ་དེ་རེད། དེ་བཞིན་དུ་རེད། དེ་ནས་ད་ལྟ་ང་ཚོ་ཐོག་མའི་གི་ཆ་ནས་ང་ཚོས་འཐབ་རྩོད་བྱེད་དགོས་ཡ་དེ་བོད་ཟེར་བ་དེ་ནང་ཨ་ནི་རང་བཙན་དགོས་པ་དང་རྒྱལ་ཁབ་དགོས་པ་དེ་འཐབ་རྩོད་བྱེད་དགོས་ཡ་དེ་ཚང་མས་ཤུགས་རྒྱོབ་ཤོག་ཚང་མས་ཤུགས་རྒྱོབ་ཚར་སོང་ན་ཨ་ནི་ང་ཚོ་བོད་ཟེར་བ་དེ་ནང་རྒྱལ་ཁབ་གཉིས་དགོས་ཀྱི་འདུག་གསུམ་དགོས་ཀྱི་འདུག་བཞི་དགོས་ཀྱི་འདུག་ལྔ་དགོས་ཀྱི་འདུག་ཨ་ནི་ང་ཚོས་རང་བཙན་དེ་བོད་ཟེར་གྱི་རྒྱལ་ཁབ་ཚོ་རང་བཙན་གྱི་ལེན་ཚར་སོང་ན་ཨ་ནི་ང་ཚོ་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ག་ཚོད་དགོས་ཀྱི་འདུག་དུམ་བུ་བགོ་ཆོག་གི་རེད་ཟེར། འོ་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་ད་རེས་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བསྐོར་མཁན་དེ་ཨ་ནི་གང་དང་གང་ཡིན་མིན་དེ་ལ་ཨ་ནི་ང་ཚོས་དཔྱད་ཡིག་ དཔྱད་གླེང་ཟེར་ན་མི་འདུག་དཔྱད་པ་ཟེར་ན་མི་འདུག་འོ་བླ་རྒན་གྱི་ད་རེས་དེ་འདྲའི་ཅིག་བྱེད་འདོད་བྱུང་སོང་། དེ་ཉིད་རྣམ་པ་ཚང་མ་ནང་ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་རྣམས་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡ་ཡིན།